ད་དེ་རིང་སྤུ་རང་གི་འཁོར་ཆགས་སླེབས་དུས་རེད། འོ་ཡ་གཙོ་བོ་འདྲ་ཞིག་གོ་ཤོན་གྱི་གོ་ལག་འཁྲབ་ཆས་དེ་ཡིན། ད་དེ་ང་ས་སྔས་མ་ནས་ཆུང་མ་ནས་དགའ་བོ་ཞེ་ན་ཡོད། ད་ཡིན་ན་དེ་གི་ལོ་རྒྱུས་དང་གོ་ལག་གི་རིག་གནས་དེ་ཧ་གོ་གི་མེད་པ། ད་ཡིན་ན་མདང་དགོང་ངས་དེ་ནང་ལ་གཅེན་པོ་གཅིག་ལ་དུས་ཁ་རྒྱབ་བཞག་ཡོད། ད་ད་ལྟ་གཅེན་པོ་ནང་སྒུག་བསྡད་ཡོད་ས། ངས་མཉམ་དུ་གཅིག་ལྟ་འགྲོ་ད། དེ་ཡག་ཆེ་ཡ། ཨོ་ཡ། ཅ་ལག་ཁོང་ཚོས་གྲ་སྒྲིག་བྱས་ཚར་འདུག་ག་ཨོ་གྲ་སྒྲིག་བྱས་ཡིན། ད་ངོ་ཁྱེད་འདི་ཡོང་གི་ཡིན་ཟེར་འདུག་ཨོ་རེད། འདི་ད་ང་ལྟ་མཁན་ཟེར་གི་འདི། ཁོ་རང་འདི་གར་གྱི་འདི་དགོས་རེད། ཨོ་དེ་གར་གྱི་དུག་ལོག་དེ་ཧོ་ད་དེ་རེད། ད་དེ་ཚོ་དཔེ་ལོ་རྒྱུས་ཡིན་ན་ཧ་ཅང་གི་རིང་མོ་རེད། ད་དེ་ཚོ་དཔེ་ཟད་འདུག་ཨོ་རེད་འདུག་ད་བདག་པོ་ཡག་པོ་རྒྱབ་བྱུང་། ད་འདི་ཨ་ཅོ་འདི་འཇའ་ཚོན་སོང་འདི་གི་ལ་ཡང་། ཨོ་ད་དེ་རེད། འདི་ཡ་མཚན་འཇུག་བྱུང་ངས་མ། སྨྱུག་ཕྲུག་ཟེར་གི་རེད། སྨྱུག་ཕྲུག་ཨོ་འདི་ནང་ལ་སྨྱུག་ཕྲུག་བྱས་ལུག་རེད་བྱས། འདི་ང་ཚོའི་སྣ་གོང་རེད། སྣག་ཚ་བླུགས་ས། ལགས་སོ་ལགས་སོ་ལགས་སོ། ངོ་མ་ལྟར་ཡིན་ན་ང་ཚོའི་དེ་ཚོ་ཡིན་ན་འཚོ་བའི་མཁོ་ཆས་བཟོ་འདྲ་རེད་བ། ཨོ་རེད་རེད་རེད། ད་ལྟ་ང་ཚོའི་ད་རྒྱན་ཆ། ད་འདི་ནི་ང་ཚོའི་གྲི་རེད་བ། གྲི། ཨོ་རྒྱ་གྲི། རྒྱ་གྲི། ཨོ་རྒྱ་གྲི་ཟེར་གི། ཞྭ་མོ་ལ་དེ་ང་ཚོས་བརྗོད་ན་ཏོག་ཡོད་པ་བྱས་བྱུ་རུ་ཏོག་སྔོན་མ་ཟེར་ན་ང་ཚོས་འབུར་ཀོ་ཟེར་གི་རེད། ཞྭ་མོ་འདིའི་མིང་ལ། ད་རིགས་མཐོ་བ་དེ་གོན་ཡས་རེད་ཟེར་བ། ལྷམ་དེ་ཚོ་ད་ང་ཚོས་ཙོག་ལྷམ་འཇའ་ཚོན་དེ་ཚོ་གང་ག་དར་རེད། དར་ཟེར་ན། ད་དེ་ཚོ་རེད། ད་དེ་དུས་ཁོ་རང་ལག་རྩལ་བྱས་ན། ད་བུ་རང་གི་ཡོད་ན་མེད་ན་ཤེས་བྱས། ཨོ་དེ་རེད་དེ། གྲོང་ཚོ་འདི་ལ་མི་ཚང་བརྒྱད་ཡོད་རེད། བརྒྱད་ཀ་ར་ལ་ད་དེ་འདྲ། ད་འདི་ནང་ལ་གསར་པ་ཅི་ཡང་བྲིས་མེད་རེད། ཨོ། གང་ག་སྔོན་མ་སྔོན་མ་ད་ང་ཚོའི་མེས་པོ་མེས་པོ་ནས་བཞག་ཀྱོག་གི་དུག་ལོག་འོ་དེ་གས་རེད། ད་གཙོ་བོ་ར་འདྲ་ཅིག་ང་ཚོའི་ཤོན་ཆས་ཟེར་གི་རེད། མནའ་མ་གི་ཆས་ཟེར་གི་རེད། བུ་ལ་མནའ་མ་ལེན་གི་རེད་བ། ཨོ་རེད་ལ། འོ་དེ་གི་མནའ་མ་གི་ཆས་ཟེར་གི་རེད། ལོ་རྒྱུས་བྱས་ན་ལོ་ངོ་4000 མ་ཙམ་ཅིག་གི་ལོ་རྒྱུས་ལྡན་ཡོད་རེད་བ། མགོ་ལ་དེ་ནས་ཅིག་འདུག་བ། ཨོ། འོ་དེ་མིང་ལ་མགོ་དབང་ཟེར་གི་རེད། མགོ་དབང་ཟེར། ཨོ། འདི་ལ་སྒ་ལེབ་ཟེར་གི་རེད། ང་ཚོའི་སོག་པ་གཡས་ལ་འདུག་བ། ཨོ་རེད་འདུག་འདི་སོག་པ་གཡས་ལ་ཡོད་ཀྱི་དེ་བུ་མོ་གང་ག་གིས་ང་ཚོ་བྱས་ན་གུས་ཞབས་མཚོན་གི་འདུག་བ། དེ་ང་ཚོས་དེ་ནས་སྐེ་ལ་སྐྱེའུ་ཟེར་གི་འདུག་བ། ལགས་སོ། འོ་འདི་སྐེ་ལ་ཁོང་གོ་གི། ད་ལྟ་ང་ཚོའི་བུ་མོ་ཁག་ཅིག་བྱུ་རུ་ཞྭ་མོ་ཟེར་མགོ་ལ་གོན་གི་འདུག་འོ་འདུག་འདུག་སྔོན་མ་ཚོ་རེ་ཡིན་ན་འདི་སྐྱེའུ་འདི་སྒྱིད་གཞུང་མེད་ད་ཡིན་ན་འདི་མགོ་དབང་སྒ་ལེབ་མེད་ན་བྱུ་རུ་ཞྭ་མོ་ལ་གོན་ཆོག་གི་མ་རེད་ཟེར་གི་འདུག་ཨོ་ཡ། ཨོ་ང་ཚོ་བྱས་ན་འདི་འདྲ་ལོ་རྒྱུས་འདུག་བཤད་སྲོལ་ཡིན་ན་ར་ང་ཚོའི་མེས་པོ་དེ་ཚོ་གི་འདི་འདྲ་བཤད་སྲོལ་འདུག་ད་ལྟ་སྐེ་ལ་འཁོར་འདུག་བ། སྐྱེའུ་རང་ཟེར་གི་རེད། ཨོ་རེད། རྒྱབ་འདི་ལ་དུག་ལོག་གི་ལ་ཡང་ང་ཚོ་ཡིན་ན་གོས་ཆེན་ལ་ཡག་སྡུག་མང་པོ་ཡོད་རེད། ཨོ་ཨོ། ངེད་རའི་ནང་ལ་བྱས་ན་ཡག་སྡུག་གསུམ་ཙམ་ཡོད་རེད། ཨོ་ཨོ། གོས་ཆེན་ཡག་ག་ད་གཅིག་དང་ཡང་བར་བ་གཅིག་ཡང་སྒོ་ནམ་གྱི་སྐེ་རེ་ཟེར་གི་འདི་ཡང་གཅིག་ཡོད་རེད། ཨོ་ད་དུག་ལོག་འདི་མ་གཏོགས་གོན་ནི་མ་གཏོགས་ཤོན་འཁྲབ་ཡ་ཡོད་མ་རེད། ལ་ལ། འདི་ང་ཚོ་ཤོན་གྱི་ནང་ལ་འདི་ང་ཚོ་ཡིན་ན་མགོ་དབང་སྒ་ལེབ་བསྣུབས་ནས་སུ་དེ་འདི་ང་ཚོའི་ཤོན་རྩེ་ལ་ཕེབས་ཟེར་ཡས་དང་སོག་ལམ་འཇའ་ཚོན་བསྣུབས་ནས་སུ་དེ་འདི་ང་ཚོའི་ཤོན་རྩེ་ལ་ཕེབས་ཟེར་ཡས་གཞས་ནང་ཁོངས་ལ་ཡོད་རེད། དེ་དང་ནི། ལོ་20 ལྷག་ཙམ་རེད། ད་ནམ་རྒྱུན་དུ་ཤོན་མང་ཆེ་དེ་ཁོ་རང་ག་ན་འདྲ་ཞིག་འཁྲབ་དགོས་ན། ད་ང་ཚོས་ཡང་ཟླ་དང་པོའི་ཚེས་12 དང་15 འཁྲབ་ཀྱི་རེད། ཨོ་ལགས་སོ་ལགས་སོ། ད་ང་འདི་ཟེར་དགོས་འདྲ་ཟེར་ན་ཤོན་གྱི་ནང་དོན་གཙོ་བོ་འདྲ་ཞིག་ད་འདི་ནང་དོན་གོ་ཚེ་སྔོན་ཤོར་དེ་ནི་བུ་བདུན་པོ་འདི་མདའ་རྩེད་རྩེ་གི་ཡོད་ཟེར། མདའ་རྩེད་རྩེ་བཞིན་རྩེ་བཞིན་ཁྱེར་ཟེར། དེ་རང་བྱུང་སྟོད་དང་རང་བྱུང་སྨད། རང་བྱུང་སྨད་ལ་བུ་མོ་ན་ཆུང་བདུན་ཡོད་ཟེར། ན་ཆུང་བདུན་པོ་འབྲོང་ཆུང་རྩེ་བཞིན་རྩེ་བཞིན་ཡོད་ཟེར། འབྲོང་ཆུང་རྩེ་བཞིན་རྩེ་བཞིན་ཁྱེར་ཟེར། དེ་དབུ་འདི་ལ་ནང་འདི་བ་ཤ་དེ་ཚོའི་ནང་འདི་བ་ཤ་དཔོན་པོའི་ནང་། Every piece of clothing by Chawal and Rowe tells a story. This baseball jacket embodies the power of wisdom and kindness. The Tibetan embroidery on the back is particularly special, featuring the phrase, "When the intent is kind, all will prosper," a principle our elders taught us from a young age. This belief has since become the core of Chawal and Rowe. We believe that everyone carries a seed of kindness within them, and when nurtured with care, it grows strong and leads life to a state of fulfillment. At the heart of the Tibetan script lies the Vajra, which imbues the jacket with a unique soul. The Vajra symbolizes invincible wisdom and sincerity, breaking through all obstacles and eliminating negative thoughts. We have named this baseball jacket Dorje, Boundless. It represents the boundless power of wisdom and kindness, as well as our vision of seamlessly merging fashion with culture. It's more than just a jacket, it's a commitment to staying true to one's original intentions. When you wear it, may every step you take begin with kindness, and may everything go your way.